ཧེ་ལོ། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་དེ་ཡིན་ན། ད་ཉ་བཟོ་སྟངས་སྐོར་ལ་གཅིག་བཟོ་དགོས་བསམ་སོང་། གང་ཞེ་ན། ནི། ང་རང་ཡང་བརྙན་ཐུང་བཟོ་ཡ་དགའ་བོ་ཅིག་ངའི་རོགས་པ་དང་ང་གཉིས་འདི་ཟ་ཁང་ནང་ལས་ཀ་བྱེད་ཀྱི་ཡོད་ཙང་ནི་ཉ་བཟོ་སྟངས་ད་ཉི་མ་རྟག་པར་འདི་ཤ་དེ། ཡང་དེང་སང་ཁ་ཤས་ཅིག་ཉ་བཟོ་སྟངས་འདི་སྦྱང་སྙིང་བྲོ་སྙིང་དང་ཡང་འདི་མང་པོ་འདུག་དེ་ཡིན་ཙང་ཏོག་ཙམ་ཕན་ཐོགས་ན་བསམ་སོང་། དེ་རིང་ལས་སླ་བོ་ཞིག་འདི་ཞིག་མ་བཟོ་ཡ་གི་དེ་ངེད་གཉིས་ཀྱི་བརྙན་ཐུང་ཞིག་བཟོ་ཡ་ཡིན། ཨ་ནི་བརྙན་ཐུང་དེ་ཡང་འདི་རྗེས་མ་སྦྱང་འདོད་ཡོད་མཁན་དང་བརྙན་ཐུང་སྒང་ནས་འདི་ཡོད་པ་ཡིན་ན་ཁྱེད་ཚོ་གོ་བ་ལ་ང་ཚོ་ལ་ཀོ་མེན་དང་འདི་འབྲི་རོགས་གྱིས་དང་ནི་ཡིན་ཤུགས་ནས་ངེད་གཉིས་ཀྱི་བརྙན་ཐུང་ཏོག་ཙམ་དྲ་རྒྱའི་འོག་ག་བ་ནས་སྦྱང་སྙིང་བྲོ་ན་སུ་ཤི་བཟོ་སྟངས་དང་འདི་ཡང་ཉ་ཤ་སྟངས་རེད། དྲ་རྒྱར་རྒྱས་ར་འདི་ཞིག་བཏང་ཡ་ཡིན། དེ་རིང་དེ་ཡིན་དེ་ལས་སླ་བོ་ཞིག་ངེད་གཉིས་ཀྱིས་མར་ལབ་དགོས་བསམ་སོང་། ནི་ཉ་འདི་བཞིན་ངེད་གཉིས་སྤྱིར་བཏང་དེ་རིང་གི་མགོ་བཀོག་ཚར་བ་ཡིན། དེ་ནས་སུ་ནི་མར་གཙང་མ་བཟོ་ཡ་དང་གཅིག་མ་ནི་ད་ཉ་ཁ་བཀག་ཡ་དེ་ཚོ་ཏོག་ཙམ་ལས་སླ་ཡོད་རེད། ནི། འོ་དེ་ཡིན་ཙང་ནི་ཉ་ལ་ཡ་དེ་སྤྱིར་བཏང་ད་གཙང་མ་ཡག་པོ་བཟོ་དགོས་ཡ་དང་འདི་ཁ་ཤས་ནང་ཁོ་རློན་ཤ་རློན་པ་ཟ་དགོས་དུས་ཡང་གཙང་སྦྲ་དང་ཕྱི་ཐག་ཡག་པོ་བཏང་ཡ་དང་ནི་ཕྱི་ལོགས་ལ་དུས་ཚོད་ཐུང་ཐུང་བཞག་ཡ་དང་འདི་ཡང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ནི། ད་ང་གཉིས་ཀས་དེ་རིང་ཉ་དེ་གི་ད་འདི་ཤོ་གཅིག་གི་མར་གཙང་མ་ནི་ཉ་གི་ཚིལ་ལུ་དང་ཉ་དེ་ཤ་གཙོ་བོ་ཡོད་ས་དེ་མར་བཏོན་སྟངས་དང་འདི་ཞིག་ད་སུ་ནི་མར་བཀོག་སྟངས་དེ་འདི་འདྲ་བོ་ཞིག་རེད་ཤག་དེ་གི་བརྙན་ཐུང་ཐུང་ཐུང་ཅིག་བྱས་ནི་རྗེས་མ་ཡང་འདི་འདྲའི་དྲ་རྒྱར་རྒྱས་ང་གཉིས་ཀྱིས་བཏང་ཡག་གི་ཡོད། དེ་རིང་དེ་ང་གཉིས་འདི་ཏོག་བདེ་བོ་ཞིག་བཟོས་ཡིན། དེ་ནི། འོ་ད་སུ་ནི་མར་རྩིབ་མ་ཡོད་ས་གི་སུ་པགས་པ་ད་བཤུ་སྟངས་ར་ཡོད་རེད། ནང་ལོགས་ཀྱི་བཤུ་སྟངས་དེ་འདྲ་ཞིག་དང་ཉ་ག་ལེ་ག་ལེ་ཞིག་དེ་བཤུ་འདི་མཁས་པ་བསྟན་ཡོད་མ་རེད། ཡིན་ན་ངེད་གཉིས་ད་ལོ་མང་པོ་རིང་འདྲ་ལས་ཀ་འདྲ་བོ་བྱེད་དེ་དེ་ཡང་ཏོག་ཙམ་ཉམས་མྱོང་ཡོད་པ་ཡིན་ཙང་འདི་གི་དེ་འདྲ་བཟོས་ཡིན། ད་འོ་དེ་མར་བཀོག་ནས་ང་ཚོ་གི་ཡང་ནམ་རྒྱུན་ཡང་ཟ་ཁང་ནང་སྣུམ་འདྲ་མེ་འདྲ་ཡ་འདྲ་བོ་དང་འདི་བེད་སྤྱོད་བཏང་ན་ཡང་ཡག་པོ་འདུག་སུ་ཤི་བཟོ་ཡ་ལ་ལོ་མ་རེད། དེ་ནས་གཅིག་མ་དེ་འདི་བཞིན་མར་བཏོན། བཏོན་ཡ་དེ་ནི་ཡང་སུ་ཤི་བཟོ་ཡ་ལ་ཏོག་ཙམ་ཁག་པོ་རེད་ཤག་ག་ཅི་ལབ་ན་ང་ཚོ་ཡང་ཞུ་ཤ་ཡག་པོ་ཡོད་མ་རེད་ད། དེ་ཡིན་ཙང་ཡང་ནམ་རྒྱུན་ཡང་སྣུམ་ནང་ལ་གཞན་དག་གི་ཁ་ལག་བཟོ་ཡ་གི་ལས་ཀ་བྱེད་ཡ་ལ་དཔེ་ཡག་པོ་རེད། ད་འདི་གཡས་གཡོན་གཉིས་འདྲ་ཡིན་ན།